བཀྲ་ཤིས་བདེ་ལེགས། ད་ད་རེས་ག་རེ་ང་ཚོ་འཁྲུངས་སྐར་དུས་ཆེན་གྱི་ཝི་ལོག་ཅིག་བཟོ་དགོས་བསམ་སོང་ར། ཨ་ནི་འཁྲུངས་སྐར་དུས་ཆེན་ད་ད་ལྟ་གཟའ་སྤེན་པ་རེད། ང་ཚོ་མི་ནི་སོ་ཊ་ལ། ཨ་ནི་འཁྲུངས་སྐར་དུས་ཆེན་ཉི་མ་གཉིས་ནི་རེད། གཟའ་ཟླ་བ་ལ་ར། ཨ་ནི་ཨ་མ་ང་གཉིས་ད་རེས་ག་བྱེད་དགོས་བསམ་སོང་ལབ་ན། འཁྲུངས་སྐར་དུས་ཆེན་གྱི་ད་རྟེན་འབྲེལ་དོན་དག་ལ་ང་ཚོ་ཡི་ཁ་ཟས་ཏིས་ཅིག་བཟོ་དགོས་བསམ་སོང་ར། ཨ་ནི་ང་ཚོ་ག་རེ་ཁ་ཟས་བཟོས་ཏེ་ད་ལྟ་ཨ་ནི་འཁྲུངས་སྐར་དུས་ཆེན་ཉིན་མོ་ལ་ཨ་ནི་ད་ང་ཚོ་འདི་ད་ཁོ་རེ་ན་ཚ་འདི་དོན་དག་ལ་ཨེ་འདྲ་འཛོམས་ཡ་འགྲོ་མི་འདུག་ཨ་ནི་ང་རང་ཚོ་ད་ཅིག་ད་འཁྲུངས་སྐར་དུས་ཆེན་ལབ་ན་གལ་ཆེན་པོ་ར། ཨ་ནི་ནང་ལ་རྟེན་འབྲེལ་རོ་ཏིས་བྱེད། ཨ་ནི་ང་ཚོ་མི་ནི་སོ་ཊ་ལ་ག་རེ་ཁམ་བོ་ཌི་ཡན་གྱི་དགོན་པ་ཆེན་པོ་ཅིག་ཡོད་ར། ཨ་ནི་འོན་ཏེ་ལ་ང་ཚོ་ཨ་མ་དང་ང་བྱས། ཨ་ནི་ཨ་ཅེ་པད་མ་དབྱངས་ཅན་དང་ཟླ་དཀར་ནང་མི་ང་ཚོ་འཁྲུངས་སྐར་ཉིན་མོ་ལ་འགྲོ་ཡིན་པ། ཨ་ནི་འོན་ཏེ་ཁ་ཅིག་ད་ངའི་ཝི་ལོག་ཅིག་བཟོ་དགོས་བསམ་སོང་ར། ཨ་ནི་ད་རེས་གཟའ་སྤེན་པ་རེད། ཨ་ནི་འོན་ཏེ་ང་ཚོ་གཟའ་ཟླ་བ་ལ་ཕྱིན་ཡ་ཡིན། ཚང་མ་ལོ་ངའི་ལྟད་མོ་འདི་ལྟ་རོགས་གནང་། ཚང་མ་ལོ་ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། བེལ་ཨའི་ཀོན་ལ་ལེམ་རོགས་གནང་། ཨ་ནི་ལའིཀ་བྱས་ཀོ་མེན་ཊི་དང་ཤེར་བྱེད་རོགས་གནང་། ཐུགས་རྗེ་ཆེ། བདུན་འདུག་ས། བདུན། རེད་བྱས། དེའི་ཚུར་འཐེན། དེའི་ཕར་འཐེན། དེའི་ཚུར་འཐེན། དེའི་དེ་འཐེན། ཚ་སོང་། ཨ་མ་ཁ་ཟས་ག་འདྲ་བཟོས་འདུག་ད་འདི་བཟོས་ཡོད་མི་འདུག་ཡ་ད་འདི་ནི་ངེད་ཀྱི་མེ་ཏོག་ཆུང་ཆུང་ཅིག་བཟོས་ཡིན་པ། ཨ་ནི་འདི་སྒང་ལ་དེ་ཚོན་འདྲ་དེ་བྱས་ན་སྙིང་རྗེ་མོ་ཡོད་རེད། གི་རིན་འདི་ག་བ། གི་རིན་ངས་སྦངས་མེད་ཡ་ད། གི་རིན་འདི་དེ་ཁ་ཆུ་ནང་སྦངས་ན་སྙིང་རྗེ་མོ། ཨུ་ཡ་ཨ་མ་གི་སྐད་ཆ་བཤད་ར་ངེད་ཀྱི་ཚོན་འདྲ་དེ་ཕར་འགྲོ་སོང་། འོ་དེ། ཁ་ཟས་ཀྱི་ནིའུ་སི་ཊའིལ། ངེད་ཀྱི་སྒོར་སྒོར་འདི་འདྲ་ཅིག་སྒོར་སྒོར་གཏུབ་ཡིན་པ། ཨ་ནི་འདི་པའི་ནང་བཞིན་དྲུག་བཟོས་ཡིན་པ། འདི་སི་ལེམ་ཡར་ཟུར་རེ་རེ། འདི་སི་ཊར་ཆར། ཆུ་དེ་ག་རེ་ཟེར་ན་སྣུམ་མང་པོ་ཡོད་ར་ཞབས་ཀྱི་མ། ནི་འདྲེས་ཆགས་ཡོད་དོ། གཅིག་གཉིས་གསུམ་བཞི་ལྔ་དྲུག་མེ་ཏོག་བྱས་ཡང་མིན་ན་སི་ཊར་ཕིཤ་འདྲ་བོ་ཡོད། དེ། སྟོན་དང་། འདི་ག་རེ། མེ་ཏོག་པད་མ། མ་རེད། འདི་འདྲ་འདི་ཁ་རའུན། རྒྱལ་པོ་གི་མགོ་ལ་གྱོན་ཡག་མེ་ཏོག་པད་མ་འདྲ་བོ་མི་འདུག་མེ་ཏོག་པད་མ་འདྲ་བོ་རེད། མེ་ཏོག་པད་མ་འདྲ་ཡོད་མ་རེད་མ། ད་ཁ་ཟས་དེ་ཚར་སོང་། སྙིང་རྗེ་མོ་ཆགས་སོང་། མེ་ཏོག་བྱས། ནམ་རྒྱུན་ཁ་ཟས་དང་ཚང་མ་ཡོད་རེད། ཨོ་ད་ཁ་ཟས་བཟོས་ཚར་རེད། ཨ་ནི་ཨ་མ་ཁ་ཟས་དང་ཤོས་སུ་ལ་ཕུལ་ཡ་རེད། དང་པོ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཟེར། དཀོན་མཆོག་གསུམ་ལ་ཡ་གི་ཕུལ་ཡས་རེད་ད་དེ། ཨོ་ཁེ། ཨོ། ཡ། ཨ་ནི་གོང་ས་མཆོག་གི་འཁྲུངས་སྐར་ལ། འཁྲུངས་སྐར་ཉིན་མོ་ལ་ཨ་ནི་ཁ་ཟས་རྟེན་འབྲེལ་ཆེད་དུ་ཁ་ཟས་བཟོས། ཉི་མ་ལྷ་མོ་ང་གཉིས་གཉིས་ཀྱིས། དེ་ཁ་ཟས་ཌི་ཛའིན་ཡིན་འདུག་རེད། ཨ་ནི་དང་པོ་དེ་ཆོས་དང་པོ་དེ་དཀོན་མཆོག་ལ་ཕུལ། ཕྱི་དགྲ་ནས་ཕྱི་དགྲ་བར་བརྟན་པར་ཤོག་བོད་ལ་མྱུར་དུ་ཕན་ཐོགས་པར་ཤོག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ད་གཟའ་ཟླ་བ་རེད། གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་རེད། ཨ་ནི་ད་ལྟ་ཨ་མ་ང་ཚོ་འབྲས་སིལ་བཟོས་ཚར་ཡིན་ར། ད་ལྷ་གསོལ་བཏང་ཡིན་པ། ཨ་ནི་ངས་ཚང་མ་ལོ་ལ་ད་ག་རེ་མ་བྱེད་པ་ལས་དེ་ཅིག་བཀྲ་ཤིས་བདེ་ལེགས་ལབ་དགོས་བསམ་སོང་ར། ཨ་ནི་ད་ལྟ་ང་ཚོ་ག་རེ་ངས་ཐོག་ད་གཟའ་སྤེན་པ་ལ་ལབ་པ་ནང་བཞིན་ལྷ་གསོལ་བྱེད་ཚར་ནས་ཨ་ནི་རྗེས་ལ་ང་ཚོ་དགོན་པ་ལ་འགྲོ་ཡིན་པ། དགོན་པ་འདི་ག་རེ་ཁེམ་བོ་ཌི་ཡན་གྱི་དགོན་པ་རེད་ར། ཨ་ནི་ཞོགས་ཀས་ཚོུད་10་པ་ཙམ་ལ་འགྲོ་ཡ་ཡིན། ཨ་ནི་དེ་ཙམ་ཐུག་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཀྱེ་མ་སྨད་བསོད་ནམས་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨོའི་མཐུ་ཆེན་ཚེ་བརྟན་ཤོག། མཐའ་ཡས་ཡུལ་ཁམས་སྐྱོང་བྱེད་དེ་དང་གནས་ཆེན་རྒྱུ་བའི་ཡུལ་ལྷ་གཞི་བདག་དང་། ཁྱད་པར་ཚེ་རིང་སྤྱན་ལྔ་བརྟན་མའི་ཚོགས། སྲིད་པའི་ལྷ་དགུ་དྲི་ཡི་སྐུ་ལ་སོགས། བོན་སྐྱོང་ལྷ་སྲུང་གཉན་པོ་ཆེ་བོ། གདུང་བས་འབོད་དོ་འདིར་བྱོན་མགྲོན་དུ་བཞུགས། རྫས་སྔགས་ཏིང་འཛིན་རོལ་པ་ལས་བྱུང་བའི། དཀར་གསུམ་མངར་གསུམ་ཕྱེ་མར་ཆང་ཕུད་སོགས། ཡིད་འོང་བཟའ་བཅའི་བྱེ་བྲག་ཏུ། རིན་ཆེན་དར་ཟབ་གོ་མཚོན་གཅན་གཟན་ཚོགས། མི་གཙང་སྙིགས་ཀུན་སེལ་བའི་བསང་མཆོད་དང་། སྙིང་ནས་མཛའ་ཞིང་དབུ་འཕང་མཐོ་སྟེ། དེ་སོགས་ལོ་མཆོད་དོ་དམ་ཀུན་དགྱེས་མཛད་ལ། བག་མེད་ལེ་ལོའི་ནོངས་པ་ཅི་མཆིས་བཤགས། ཡང་དག་ལྟ་དང་གཞན་མའི་ཐུབ་པའི་བཀའ་ལུང་བསླུ་བ་མེད་པའི་མཐུས། སྙིང་རྗེའི་ཡུལ་གྱུར་རྣལ་འབྱོར་དེ་དག་ཀུན། དམ་དང་གདུག་པའི་བློ་ངན་རབ་ཞི་ནས། བླང་དོར་བྱེད་པའི་བློ་དམན་མྱུར་དུ་སྐྱེ། དུས་ཀྱི་འགྱུར་བའི་མུན་པ་ཡོངས། ཆོས་སྲིད་རང་དབང་གཙང་མའི་སྣང་བའི་དཔལ། འཆར་བ་ཉིད་དུ་དམ་ཅན་སྙིགས་མ་སོགས། སྔོན་བྱོན་སློབ་དཔོན་མཚོ་སྐྱེས་རྡོ་རྗེ་དང་། རྒྱལ་བློན་སེམས་དཔའ་ཐུབ་མེད་བཀའ་བརྒྱུད་ཀྱི། བརྡ་དག་རིག་འཛིན་རྣལ་འབྱོར་བདག་ཅག་གི། གདུང་རྒྱུད་དྲག་པོའི་ཆོས་ཅན་ཉིད། རང་རང་སོ་སོ་ནུས་པའི་དཔུང་བསྐྱེད་དེ། རང་ཡུལ་གངས་ཅན་ཞིང་དུ་བདེ་སྐྱིད་སྤེལ། མྱུར་དུ་བཞེད་པའི་རྣམ་བཞིའི་ཕྲིན་ལས་ཀུན། མ་ཐོགས་ད་ལྟ་ཉིད་དུ་སྒྲུབ་ཅིག་ཀྱེ། ལྷག་པར་གངས་ཅན་སྐྱེས་ཆེན་དམ་པའི་སྐུ་ཚེ་ཚད། མཁའ་མཉམ་བསྟན་འགྲོའི་བདེ་སྐྱིད་སྤེལ། གཞན་དོན་ལྷུན་གྱིས་འགྲུབ་པར་ཤོག། དེ་རིང་གོང་ས་མཆོག་གི་སྐུའི་འཁྲུངས་སྐར། དགུང་ལོ་85་ལ་ཕེབས་པའི་གི་ནི་རྟེན་འབྲེལ་དགའ་སྟོན་ལ་ཡང་ང་ཚོ་དེ་ནང་མི་ཚང་མས་ཀྱི་དེ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་སྨོན་འདུན་དང་བཅས་ཀྱི་ང་ཚོ་དེ་རིང་འདིར་ལྷ་གསོལ་བཏང་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། སོ། སོ། ཀི་ཀི་སོ། ཀི་ཀི་སོ་སོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ད་ག་རེ་ངེད་ཀྱི་ད་ཅི་ནོར་ནི་ཁེམ་བོ་ཌི་ཡན་དགོན་པ་ལ་ཡིན་པ། ང་ཚོ་ག་རེ་ཝེ་ཏི་ནམ་མིས་དགོན་པ་རེད་ཤག་ར། ད་ང་དང་ཨ་མ་དེ་ཨ་ཅག་སྒྲོལ་དཀར་དང་ཨ་ཅག་པད་མ་དབྱངས་ཅན་ཁོང་ཚོ་སྒུག་བསྡད་ཡོད། ཁོང་ཚོ་སླེབས་འདུག་ད་གར། ཨ་མ་ད་ཕྱུ་པ་སྙིང་རྗེ་མོ་གྱོན་ཤག་བཀྲ་ཤིས་བདེ་ལེགས། བྱང་ཆུབ། དོམ་དང་སེང་གེ་ཁྲིད་མེད། ཁྱི་ཁྲིད་ཆོག་ཡོད་མ་རེད། ད་དེ་ང་ཚོ་ཨ་ཅག་པད་མ་དབྱངས་ཅན་དེ་ཚོ། ཨ་ནི་ཨ་ཅག་སྒྲོལ་དཀར། ཅོ་སྐལ་བཟང་། ཅོ་པ་སངས། ཨོ་རྣམ་སྲས་སླེབས་འདུག་སར་པ་རའི་སི་རེད་ཤག་ནང་ལོགས་སླེབས་པ་དང་ཧང་གོ་པི་གུ་འདུག་དགོན་པ་ནང་ལོགས་ལ། ད་དེ་ཝེ་ནི་མིས་དགོན་པ་ར་དེ་ག་རེ་རྒྱ་མི་ག་ཅིག་འདྲ་སེང་འགྲོ་ཞིག་བྱང་ཆུབ་ཕྱག་འཚལ། ད་ང་ཚོ་གུ་རུབ་པར་ཅིག་རྒྱག་རེད། ཧོ་ཏིས་དེ་ཨ། འདི་ངའི་ཨ་ཡིན། འདི་ད་ངའི་རྟག་པར་བཟོས། ད་ང་ཚོ་དེ་ག་རེ། འབྲས་སིལ་དང་ཁ་ཟས་བྱས་བག་ལེབ། ནི་ང་ཚོའི་རྒྱབ་ལ་སངས་རྒྱས་བཅོམ་ལྡན་གྱི་སྐུ། ཨ་ནི་རྣམ་སྲས། རྣམ་སྲས། ཨ་ཅེ་བཀྲ་ཤིས་སྒྲོལ་མ་ལ་ཧའི་ལབ་མེད། ཨ་ནི་སྤྱོད་པ་སང་ཕ་གིའི་ཟུར་ལ་བསྡད་དེ་དོ། མཉམ་དུ་སླེབས་སོ་ཤལ་ཌིས་ཊེན་སི་བྱས་ཤག་ད་ང་ཚོ་ག་རེ་ནེག་སི་ཊི་སེན་ཊར་ནང་འགྲོ་རོགས་ཨ། ད་གར་བསྟན་ད། ང་དཔལ་བློན་པོ་ཆགས་སོང་ངས་ཇ་མ། ད་ང་ཚོ་ག་རེ་དགོན་པ་འགྲོ་ཚར་ཡིན་པ་མཇལ་ཚར་ཡིན། ཨ་ནི་ང་ཚོ་དུག་ལོག་བརྗེ་བྱས་ཁ་སི་མེ་ནི་ཧ་ཧ་ཕོལ་སི་གི་ག་རེ་བིཆ་དེར་སླེབས་ཡོད། ཨ་ནི་ངའི་རྒྱབ་ལ་ཨ་ཅེ་པད་མ་དབྱངས་ཅན། ཨ་ནི་ང་ཚོ་ཨ་མ། ཨ་ནི་བྱང་ཆུབ། ད་གར་བསྡད་དོ། Wave, wave, wave. དོམ། ད་ཞོགས་ཀས་དཀོན་མཆོག་གིས་ག་རེ་བི་ཌི་ཡོ་འཁྲུངས་སྐར་གྱི་ལྟད་མོ་བཟོས་འདུག་ཨ་ནི་འདི་ནང་ལ་འཁྲུངས་སྐར་ལྟད་མོ་དེ་ལ་ཁོ་རང་གི་ནང་མི་16་ལ་རོགས་པ་བྱེད་ཀྱི་འདུག་ཨ་ནི་སྦྱིན་བདག་གཅིག་དེ་ཨ་ཅག་པད་མ་དབྱངས་ཅན་རེད། ཨ་ནི་གཅིག་དེ་ང་ཚོ་ཨ་མ་ཆུང་ད། ཨ་ནི་ཁོ་རང་གཉིས་དཀོན་མཆོག་ལ་གཅིག་ལབ་ཀྱི་ལབ། དཀོན་མཆོག་ཨ་ནི་ཁྱེད་རང་གིས་འདི་བི་ཌི་ཡོ་འདི་བཟོས་ནས་ཨ་ནི་ང་ཚོ་ལྟ་ཡིན། ཨ་ནི་དཔེ་དགའ་བོ་བྱུང་། ཨ་ནི་འདི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཨེ་འདྲས་ད་སྐྱོ་བོ་འདི་ཚོ་ལ་རོགས་པ་བྱེད། ཁྱེད་རང་མ་གཞི་ནས་སྐྱོ་བོ་མང་པོ་ལ་ཨེ་འདྲས་རོགས་པ་བྱེད་ནས་ཨེ་འདྲས་ཨེ་བྱེད་འདུག་འོ་འདི་དཔེ་དགའ་བོ་བྱུང་། ཁྱེད་རང་ལོ་ཆུང་ཆུང་དེ་འདྲས་ཨ་ནི་སེམས་པ་ད་ཁ་ལོ་སྐྱིད་པོ་འདྲ་བོ་བྱས། ཁོང་གི་མི་ཚང་མ་ད་འདི་བྱེད་འོ་ར། དཀོན་མཆོག་དཀོན་མཆོག་གི་བི་ཌི་ཡོ་ལྟ་ཡིན། ཨ་ནི་ཁྱེད་རང་གིས་དེ་སྐྱོ་བོ་དེ་ཚོ་ལ་ཁ་ལག་སྤྲད། ཨ་ནི་འཁྲུངས་སྐར་གྱི་ག་ཅིག་རྟེན་འབྲེལ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ང་ཚོ་དགའ་བོ་ཞེ་པོ་བྱུང་། ཨ་ནི་མི་གཞན་དག་དཀོན་མཆོག་གི་བི་ཌི་ཡོ་ལྟ་མཁན་གང་ག་ལ་ལོ་ཨ་ནི་གང་མང་མང་ལྟ་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་ཐུགས་རྗེ་གནང་། ཉི་མ་ལྷ་མོ་ག་ཅིག་ལ་ལྷག་དཀར་ག་ཅིག་ལ་དཔེ་ཡག་པོ་བཟོས་འདུག་བི་ཌི་ཡོ། ཡ་ཡ། དཀོན་མཆོག་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། དཀོན་མཆོག།